དེ་ནས་ད་ང་རང་ཚོ་ཚིགས་བཅད་གཉིས་པ། རྒྱ་ཆེ་བ་དང་ཟབ་མོའི་གི་ལམ་རིམ་པ་གཉིས་འཛིན་པའི་སྲས་ཀྱི་ཐུ་བོ་གཉིས་ལ་མཆོད་པར་བརྗོད་པ། ཨ་ནི་ཚིགས་བཅད་འདི། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་བ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཚིགས་བཅད་འདིའི་དོན་དག་མར་བཤད་ཀྱི་ཡིན། 然后是我们开始讲第二个偈颂的内容。那第二个偈颂是礼敬两大心子，无上大师最圣者，负荷如来事业担，遍游佛刹利有情，慈氏文殊我敬礼。 དེའི་གི་ནང་དོན་གྱི་མར་དོན་དག་དེ་མདོར་བསྡུས་ནས་བཤད་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་སྲས་ཀྱི་མཆོག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱི་མཛད་པ་ཐམས་ཅད་ཀྱི་འགན་འཁྱེར་གྱིས། དཔེ་ཞིང་ཁམས་དང་ས་གནས་གྲངས་མེད་པ་ཞིག་ལ་ཡ། ཨ་ནི་སྤྲུལ་པའི་རྣམ་པར་རོལ་པ་སྣ་ཚོགས་པའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་པ་འཕྲིན་ལས་མར་སྤེལ་བ་མཛད་མཁན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་། མི་ཕམ་མགོན་པོ་དང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་གཉིས་ལ་ཡ་ཨ་ནི་ཕྱག་འཚལ་བ་ཡིན། 那这个偈颂总的来讲就是佛陀最重要的两大心子，在无边的地方化现诸多的化身，去利乐诸多的有情的两大心子，至尊慈氏跟文殊，去顶礼这两位。 དེའི་གི་བྱམས་འཇམ་དབྱངས་གཉིས་དེ་ལ་འདུག་སེ་བྱས་ནས་གཙོ་ཆེ་ཤོས། ད་ལྟ་འདིའི་སྐབས་སུ་བྱམས་འཇམ་དབྱངས་གཉིས་དེ་ལ་གཙོ་ཆེ་ཤོས་མཆོད་པ་བརྗོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་ཟབ་མོ་ལྟ་བའི་གི་ཕྱོགས་གཅིག་དང་། ཨ་ནི་རྒྱ་ཆེ་བ་སྤྱོད་པའི་གི་ཕྱོགས་གཉིས་ཡོད་པའི་གི་ནང་ནས། ཟབ་མོའི་ལྟ་བའི་གི་ཕྱོགས་དེ་རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་པ་གཅིག་དང་། རྒྱ་ཆེ་བ་སྤྱོད་པའི་གི་ཕྱོགས་དེ་རྗེ་བཙུན་བྱམས་པ་ནས་མར་བརྒྱུད་པ་ཡིན་ཙང་། དེ་འདྲ་བའི་ཟབ་རྒྱས་ཀྱི་བརྒྱུད་པ་གཉིས་པོ་སོ་སོའི་གི་ཨ་ནི་བླ་མ་དེ་ལ་ཡང་ཕྱག་འཚལ་བ་རེད། ཟབ་མོ་བརྒྱུད་པ་དང་། ལྟ་བའི་བརྒྱུད་པ། ཨ་ནི་ཟབ་མོ་ལྟ་བའི་བརྒྱུད་པ་རྗེ་བཙུན་འཇམ་དབྱངས། རྒྱ་ཆེ་བ་སྤྱོད་པའི་གི་བརྒྱུད་པ་དེ་རྗེ་བཙུན་བྱམས་པ། འོ་འདུག་སེ་བྱས་ནས་མར་ཡོང་བ་ཡིན་ཙང་། ཨ་ནི་ཁོང་གཉིས་ལ་མར་གཙོ་ཆེ་བ་དེ་བྱས་ནས་མཆོད་པ་བརྗོད་པ་རེད། 那么这里此处为什么主要礼敬慈氏跟文殊呢？最主要的一个原因就是佛陀的这个甚深的见地的这个传承的主要持有者，主要的传承就是文殊菩萨。然后广大的这个行持的这方面的主要就是慈氏，所以是礼敬慈氏跟文殊。 བྱམས་འཇམ་དབྱངས་གཉིས་པོ་དེ། བྱས་ཙང་། རྗེ་བཙུན་འཇམ་པའི་དབྱངས་ནས་རིམ་པ་བཞིན་དུ་མར་ཟབ་མོ་ལྟ་བའི་གི་བརྒྱུད་པ་དེ་བརྒྱུད་བྱས། ཨ་ནི་འཕགས་པ་ཀླུ་སྒྲུབ་ལ་མར་བརྒྱུད་བྱས། ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་གཞུང་བརྩམས་ཡོད་རེད། དེ་འདྲ་བའི་ཟབ་མོ་ལྟ་བའི་གི་བརྒྱུད་པ་དེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རེད། གཉིས་པ་དེ་ལ་རྗེ་བཙུན་བྱམས་པ་ནས་མར་བརྒྱུད་བྱས། ཨ་ནི་རྗེ་བཙུན་བྱམས་པ་རང་གི་མངོན་རྟོགས་རྒྱན་དང་། ཨ་ནི་ད་ལྟ་རྒྱན་རྣམ་པ་གཉིས། འབྱེད་རྣམ་པ་གཉིས། ཨ་ནི་རྒྱུད་བླ་མ་ལ་སོགས་པ་དེ་ཚོ་མར་བརྩམས་བྱས། གཙོ་ཆེ་ཤོས་མངོན་རྟོགས་རྒྱན་གྱི་ཐོག་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་སྦས་དོན་གྱི་རིམ་པ་དེ་གསལ་བར་མཛད་ཡོད་རེད། དེ་ཡིན་ཙང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གསལ་བར་མཛད་མཁན། ཨ་ནི་འཕགས་པ་ཀླུ་སྒྲུབ་དེའི་གི་བརྒྱུད་པ་དེ་རྗེ་བཙུན་འཇམ་དབྱངས་ནས་མར་བྱུང་བ་ཡིན་པ་ཅིག་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་འཕགས་པ་ཐོགས་མེད་ཀྱིས་བཀྲལ་བ་མཛད་དུས། དེའི་གི་བརྒྱུད་པ་དེ་རྗེ་བཙུན་བྱམས་མགོན་ནས་མར་བརྒྱུད་པ་ཡིན་པ་དེ། འོ་འདུག་སེ་བྱས་ནས་ཨ་ནི་བྱམས་འཇམ་དབྱངས་གཉིས་ལ་མཆོད་བརྗོད་མཛད་པའི་གཙོ་བོ་གཅིག་གནད་དོན་གཅིག་དེ་རེད། 还有另外一点就是，从至尊慈氏，然后再到这个至尊慈氏，再到这个无著，主要是广大的这个行持的传承。那这个广大行持的这个传承，它主要是将般若经的隐义的现观的这一个次第，主要是讲授这个部分。然后从慈氏到龙树甚深的这个见地的传承，它主要是讲授般若经的显义的空性的次第，主要是以这个传承。所以在此处是主要去礼敬慈氏跟文殊。 སྐབས་འགའ་ཤས་ལ་ཡ་ ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་མཇུག་རྫོགས་ཚར་བའི་གི་རྗེས་ལ་ཨ་ནི་ད་ཡིན་སྟོན་པ་གཅིག་ཕེབས་ཡོང་དུས་གོང་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ཆོས་འཁོར་བསྐོར་གི་རེད། ང་ཚོ་རྒྱ་བོད་གཉིས་ཀ་ལ་ཡ་གྲགས་ཀྱི་ཡོད་རེད་ལ། ཨ་ནི་རྒྱ་ཡི་ལྷ་ཁང་དེ་ཚོའི་གི་ནང་ལོགས་ལ་ཡ་དང་པོ་སྒོ་ཆེན་གི་ནང་ནས་ཡ་འཛུལ་དུས་ནི་ཨ་ནི་རྗེ་བཙུན་བྱམས་པ་ག་ས་བྱམས་པའི་གི་སྐུ་བཞེངས་བྱས་ཨ་ནི་དང་པོ་མཇལ་ཡ་དེ་དེ་བྱས་པ་དེ་གི་རྟེན་འབྲེལ་དེའི་ཐོག་དེ་ཡིན་པ་དང་། བོད་ཀྱི་ལྷ་ཁང་དེ་ཚོའི་གི་ནང་ལ་བྱམས་སྐུ་ཆེན་པོ་ཆེན་པོ་དེ་འདྲ་བཞེངས་བྱས་མ་འོངས་པ་ན་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་མཇུག་རྫོགས་མ་ཐག་ཏུ་རྗེ་བཙུན་བྱམས་མགོན་གྱི་བསྟན་པ་དང་མཇལ་བའི་རྟེན་འབྲེལ་འོ་འདུག་སེ་འགྲིག་པའི་ཚུལ་དེ་ཨ་ནི་ཕྱོགས་གཉིས་ཀ་ལ་འདྲ་བ་རེད། 那么像至尊慈寺的话，不管是藏地、汉地，我们都会说他是未来佛。当世尊的这一个教法圆满之后，那么慈氏就会降生广转法轮。所以在汉地的一些寺庙里面，当我们进去之后，首先见到的就是这个慈氏，它也是象征着一个比较好的缘起。那以我们藏地来讲的话，我们在藏地也会建非常高的这个弥勒佛的像，也是象征着就是未来能够就是广遇这个慈氏的教法，也是有这样的一个缘起。 དེ་གི་ད་རྒྱལ་བའི་སྲས་པོ་གཉིས་ལ་མཆོད་པར་བརྗོད་ཚུལ་དེ་མདོ་ཙམ་ཅིག་བྱས་ནས། དེ་ནས་དེའི་འོག་ལ་ཡ་ཤིང་རྟ་ཆེན་པོ་གཉིས་ལ་མཆོད་བརྗོད་མཛད་པ་དེ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ་གསུང་ཡ་དེ། 那么，然后是第三个偈颂。那这第三个偈颂是礼敬二大车轨，极难悟解大般若，如意善逝瞻部言，名称遍满三世间，龙门无着我敬礼。 དེའི་གི་ནང་དོན་དེ་ཕར་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། ཚིག་དང་པོའི་སྐབས་ལ་ཨ་ནི་དཔེ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ཀ་དངོས་བསྟན་དང་སྦས་དོན་བྱས་ནས་བསྟན་བསྡད་མཁན་གྱི་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་ཧ་ཅང་གི་དོན་རྟོགས་དཀའ་བ་ཡིན་པ། དེའི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་པ་མཛད་མཁན་འཛམ་གླིང་གི་རྒྱན་དུ་གྱུར་པ་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ཟེར་ནས་ཨ་ནི་ས་གསུམ་ན་ཡོངས་སུ་གྲགས་པ་དེ་གི་ཞབས་ལ་བདག་ཕྱག་འཚལ་ཟེར་ཡག་གི་དོན་དག་ཅིག་འདུག། 那这个偈颂，它主要是在讲般若经广中略三者当中，显义的空性次第，隐义的现观次第，是极难了悟的。那这极难了悟的这一个义，如理阐述的这一个鼎言，遍满，就是声闻遍满这个世间的龙门跟无着，我顶礼。 དེའི་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་འདི་ཨ་ནི་ལང་ཀར་གཤེགས་པའི་མདོ་གི་ནང་ལོགས་ལ་ཡ། ལྷོ་ཕྱོགས་སྦལ་ཏིའི་ཡུལ་དུ་ནི་དགེ་སློང་དཔལ་ལྡན་ཆེས་གྲགས་པ་གསུངས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ལུང་བསྟན་བཞག་པ་ཅིག་རེད་ལ། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་སྦལ་ཏིའི་ཡུལ་ཟེར་ས་འདི་ལ་བྲམ་ཟེ་ཞིག་ལ་སྐུ་འཁྲུངས་བསྡད་པ་ཅིག། ཨ་ནི་ཁོང་གིས་གྲུབ་ཆེན་ས་ར་ཧ་པ་དང་མཇལ་བྱས་དེ་བླ་མ་ལ་བསྟེན། དེ་ནས་དཔེ་ཡུན་ནས་ཡུན་དུ་ཆོས་ཀྱི་སློབ་སྦྱོང་དཔེ་རྒྱ་ཆེན་པོ་མཛད་བྱས། ཨ་ནི་དེའི་གཞུག་གུ་ལ་ཡ་དཔེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དོན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འགྲེལ་བའི་གི་བསྟན་བཅོས་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་དྲུག་འདི་འདྲ་ཞིག་མཛད་ཡོད་རེད། 那么以这个龙门来讲的话，佛陀在很多的经论里面都是对龙门是有授记的。那以龙门来讲，他是在南部诞生的一个婆罗门，然后后面是他依止了大成就者萨拉哈，然后去学习诸多的经论。那学习之后，他写下了非常重要的如《中观根本慧论》等，就是有关中观的这样的诸多的一些论点，比如六理具论啊等等。 དེ་ནས་ནི་ཨ་ནི་ཁོང་གིས་ང་རང་ཚོའི་ལོ་རྒྱུས་ཡོངས་གྲགས་བཤད་པ་ཡིན་ན། ཆོས་སྒྲ་ཆེན་པོ་གསུམ་བསྒྲགས་པ་ཟེར་ལབ་བྱས། ཨ་ནི་ཁོ་རང་མཁས་པ་ཆགས་ཚར་དུས་སྐབས་དེ་དུས་གོང་ལ་ཁོང་གི་དགོན་པ་དེའི་གི་ནང་ལོགས་ལ་ཡ་ཨ་ནི་པའི་ཚུལ་ཁྲིམས་འཆལ་བསྡད་མཁན་གྱི་དེ་ཅིག་གྲྭ་པ་གི་བཟོ་འདྲ་པོ་དེ་འདྲ་གི་ཅིག་གྲྭ་པ་རྫུན་མ་གི་བཟོ་འདྲ་པོ་དེ་འདྲ་མང་པོ་ཅིག་དེ་མར་ཕུད་བྱས། ཨ་ནི་པའི་དམ་པའི་གི་ཆོས་འདུལ་བ་ལ་ཡ་ཨ་ནི་མཛད་པ་རྒྱ་ཆེན་པོ་ཅིག་མཛད་དུས་གོང་ལ་ཨ་ནི་ཆོས་སྒྲ་དང་པོ་བསྒྲགས་པ་འོ་འདུག་སེ་ལབ་ཡོད་རེད། 那么就是在一些论点里面提到，就是提到这个龙树的时候，我们会提到他响了三大法声，其中第一响就是他就是开除了他所在的那个寺庙当中所有戒律不清净的这些僧众。 དེ་ནས་གཉིས་པ་དེ་ལ་རིགས་ཚོགས་ལ་སོགས་པ་ཨ་ནི་རྩ་ཤེ་ལ་སོགས་པ་རིགས་ཚོགས་དྲུག་བརྩམས་བྱས། ཨ་ནི་པའི་ལྟ་བའི་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཧ་ཅང་གི་གསལ་བ་མཛད་པ་ཡིན་ཙང་ཆོས་སྒྲ་ལན་གཉིས་པ་བསྒྲགས་པ་ཟེར་དགོས་པ་རེད། 那第二响的话是非常清晰明了的去解释或者讲述显义空性的这一个次第的，比如说著了像中观根本慧论啊等等这一些中观的这一些著述，但是这是第二个。 གསུམ་པ་དེ་ལ་ལྷོ་ཕྱོགས་དཔལ་གྱི་རི་ད་ལྟ་ཨ་ནི་ཨ་མར་བ་ཏི་ཟེར་ས་གི་ས་ཆ་དེ་ལ་བཞུགས་བྱས། ཨ་ནི་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོ་དེང་སང་ཡང་མདོ་སྟོད་ཀྱི་ལྷག་ཡོད་རེད། འོ་དེ་འདྲ་བྱེད་དུས་གོང་ལ་ཨ་ནི་དེ་འདྲ་བའི་མཆོད་རྟེན་ཆེན་པོ་དེ་ཚོ་བཞེངས། ཨ་ནི་དེའི་སྒང་ལ་ཡ་ཆོས་དབྱིངས་བསྟོད་པ་ལ་སོགས་པ་དེ་འདྲའི་གི་ཨ་ནི་གསུང་རབ་རྩ་ཆེན་པོ་མང་པོ་མཛད་བྱས་མཛད་པ་དེ་ལ་ཆོས་སྒྲ་ལན་གསུམ་པ་བསྒྲགས་པ་ཞུ་གི་ཡོད་རེད། 然后是第三响是，在南方是有造那个吉祥哲蚌塔，然后在这个造完这个塔之后，而且也写下非常多的一些重要的论述，比如说法界赞啊等等这一些，这是第三响。 ཨ་ནི་ད་རུང་དེ་མ་ཚད་ཀྱི་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་སྐོར་ར་ལ་ཡོད་དེ་ཡ་གི་རྡོ་ཡི་ར་བ་དེ་ཚོ་ཨ་ནི་སྐབས་དེ་དུས་གོང་ལ་ཁོང་གི་ཐབས་ཤེས་བཏང་བྱས། ད་དེ་ཡིན་རྒྱུ་ད་ད་ལྟ་ཨར་འདམ་གྱི་རིགས་དེ་རེད། ཨར་འདམ་གྱི་རིགས་དེ་འདྲའི་མ་འདྲ་བ་ཅིག་ཐབས་ཤེས་བཏང་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ད་ལྟ་ཁོང་གི་རྡོ་རྗེ་གདན་གྱི་མཆོད་རྟེན་གྱི་སྐོར་ར་གི་རྡོ་ཡི་ར་བ་དེ་ཚོ་བཟོ་ཡ་དེ་ཚོ་ཡང་ཁོང་གིས་མཛད་པ་རེད། དེང་སང་མཇལ་རྒྱུ་ཡོད་རེད། 那么像在印度的这个金刚座周围的那些院落当中的很多的那些石头，也是他想办法去建造的。 དེ་དུས་གོང་ལ་མཆོད་རྟེན་གྱི་རྩ་ལ་ཡོད་མཁན་གྱི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ས་དེ་ལ་བྱང་ཆུབ་ཀྱི་ཤིང་ཡོད་པ་སོང་ཙང་། ཨ་ནི་བར་དེ་བར་བར་དུ་ཡ་གླང་ཆེན་དེ་འདྲས་དེ་ནང་ལ་ཤོར་བྱས། ཨ་ནི་གླང་ཆེན་གྱིས་དེ་མཆོད་རྟེན་དང་ཨ་ནི་དེ་བྱང་ཆུབ་ཀྱི་ཤིང་ལ་ཡ་སྐྱོན་རྒྱག་གི་ཡོད་པ་སོང་ཙང་། ཨ་ནི་རྡོ་ཡི་ར་བ་ཆེན་པོ་དེ་འོ་འདུག་སེ་བྱས་ནས་བསྐོར་གནང་བ་རེད་འདུག། 因为那个时候，像在金刚座这周围是有非常多的一些大象，那这一些大象呢，它就会跑到这个金刚座里面，所以就是会毁坏那些佛法啊、佛像啊，还有宝塔啊这一些。所以就是龙树菩萨他想了，还有那个菩提树，他会毁坏这一些东西，所以他就想了诸多的办法，把那些是用石头就围起来，把那个金刚座。 དེ་ནས་མགོན་པོ་ཀླུ་སྒྲུབ་དེ་སྤྱིར་བཏང་དགུང་ལོ་མང་པོ་བཞུགས་པ་ཡིན་ཙང་། ཨ་ནི་གཙོ་ད་རུང་དེ་མ་ཚད་ཀྱི་སྨན་ལ་མཁས་པ་ཁོང་གིས་རྩོམ་པའི་སྨན་གཞུང་ཡང་ཡོད་རེད་ལ། ཨ་ནི་རྩིས་དང་ད་ག་ནང་བཞིན་གསེར་འགྱུར་གྱི་རྩི་ལ་སོགས་པ་བཟོ་ཡ་ལ་ཡང་ཧ་ཅང་གི་མཁས་པ་རེད་ཟེར་ནས་གྲགས་ཡོད་རེད། 那么因为龙树菩萨是住世是非常长的，所以他不但是精于这些佛学，他还精于这个医学，精于这个历算等等。 དེ་འདྲ་བྱེད་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མཛད་རྣམ་རགས་པ་ཅིག་འདུག་སེ་བྱས་ནས། དེ་ནས་འཕགས་པ་ཐོགས་མེད་དེ་ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་བྱས་ལོ་900་ལོན་པ། འོ་ད་དེ་འདྲའི་ཅིག་གི་སྐབས་ལ་ཕེབས་བྱས། ཨ་ནི་དེ་དུས་གོང་ལ་ཨ་ནི་བསྟན་པ་ལ་དགྲ་ལན་གསུམ་བྱུང་ནས། ཨ་ནི་བསྟན་པ་ཉམས་པའི་གི་སྐབས་དེ་འདྲའི་ཅིག་ལ་ཡ། ཨ་ནི་བྲམ་ཟེ་མོ་གསལ་བའི་ཚུལ་ཁྲིམས་ཟེར་མཁན་གྱི་ད་དེ་འདྲའི་གི་ཅིག་ཨ་ནེ་ལོག་པ་འདྲ་བོ་དེ་འདྲའི་ཅིག་གིས་ ཨ་ནི་སྤུ་གུ་ལ་གཅེས་བྱས། ཨ་ནི་བུ་གཉིས་དེ་ཐོགས་མེད་དང་གཅིག་དབྱིག་གཉེན་ཞེས་ནས་ཨ་ནི་ཧ་ཅང་གི་བུ་མཚན་སྙན་ཆེན་པོ་གཉིས་དང་བསྟན་པ་ལ་མཛད་རྗེས་ཆེན་པོ་གཉིས་བྱུང་བ་རེད། 然后这也是简单的一个龙树菩萨的一个传记。然后下面是无著。那无著的话是佛陀灭世之后的900年之后诞生。然后那个时候，其实佛陀的整个的这一个教法是显现出一种衰败的这种状态。然后在那个时候是有一个婆罗门的还俗的尼姑，然后这个尼姑就诞生了无著跟世亲。 དེ་ནང་ནས་འཕགས་པ་ཐོགས་མེད་ཀྱི་ཨ་ནི་བསྟན་པ་འཛིན་ཚུལ་དེ་ལ་ད་ཐོང་ཁོ་རང་གི་རྗེ་བཙུན་བྱམས་པ་བསྒྲུབས་ཏེ་ཨ་ནི་རི་བོ་བྱ་རྐང་ཟེར་ས་དེ་གི་ཕུག་ལ་ཡ་ཨ་ནི་ལོ་གསུམ་དེ་འདྲ་བྱས་ནས་བསྡད་དུས་གོང་ལ་ཨ་ནི་སྒྲུབ་པའི་གི་མཚན་མ་འདྲ་པོ་དང་ཅིག་ཡག་ག་འདྲ་པོ་གས་མ་བྱུང་བ་རེད། དེའི་སྐབས་དེ་ལ་ཡ་མར་ཐོན་བྱས། ཐོན་ཡོང་དུས་གོང་ལ་ཨ་ནི་ཨོ་ད་ད་རུང་ཡིན་ན་ཡང་ཅིག་སྒྲུབ་ཐུབ་ས། ཨོ་དེའི་སྐབས་ལ་མར་ཐོན་བྱས་ད་སྒྲུབ་ཐུབ་ས་མ་རེད་བསམ་བྱས་མར་ཐོན་ཡོང་དུས་གོང་ལ་ཨ་ནི་མི་གཅིག་གིས་ག་རེ་ཟེར་དགོས་རེད། ང་རང་ཚོ་ལྕགས་ཀྱི་དེ་འདྲའི་ལྕགས་སྦོམ་པོ་ཅིག་ཨ་ནི་ཕྱི་བདར་བཏང་བྱས་ཁོས་ཁབ་བཟོ་གི་ཡིན་ཟེར་ཡ་ཅིག་གི་གནས་ཚུལ་ཅིག་མཐོང་བ་རེད། དེ་མཐོང་ཡོང་དུས་གོང་ལ་ཨ་ཙི་ལྕགས་འདི་འདྲ་ཅིག་ཁབ་བཟོ་ཐུབ་ཀྱི་ཡོད་ན་ངས་ད་རུང་ཡིན་ན་ཡང་ཨ་ནི་སངས་རྒྱས་རྗེ་བཙུན་བྱམས་པ་སྒྲུབ་དགོས་ཀྱི་འདུག་བསམ་བྱས་ཡང་བསྐྱར་ལོ་གསུམ་བཞུགས་པ་རེད། 那么像无著的话，他是在鸡足山修持这个弥勒佛。那当他修了3年之后，未见有任何的这种成就之后，然后他心灰意冷，就放弃了这个修持，然后从这个闭关洞走来。在路上，他遇到一个人，那一个人是拿着一个非常大的一个铁柱在磨，然后他说是要磨成针，所以他就想，这样的一个人有这样的一种毅力，那我应该继续去修持。然后他回到岩洞里面继续修持。 ཡང་བསྐྱར་ལོ་གསུམ་སྒྲུབ་དུས་གོང་ལ་ལོ་དྲུག་ཆགས་དུས་ད་རུང་ཡང་སྒྲུབ་པའི་མཚན་མ་གང་ཡང་མ་མཐོང་བ་ཡིན་ཙང་། ཨ་ནི་འུ་ཐུག་བྱས་མར་ཐོན་ཡོང་དུས་གོང་ལ་ཁོ་རང་གི་བཞུགས་ས་གི་ཁང་པ་ག་ས་དེ་བྲག་གོང་དེ་གི་ངོས་དེ་ལ་ཨ་ནི་ཕ་གི་བྱ་དེ་འདྲའི་ཕར་ཚུར་འཕུར་བསྡད་ས་ཅིག་ལ་ཅིག་ལྟ་དུས་གོང་ལ་ཨ་ནི་བྱ་ཕར་ཚུར་འཕུར་བསྡད་ས་གི་འཕུར་རྗེས་ཡོད་ས་དེ་ལ་ཨ་ནི་བྲག་དེ་ཕར་བྱ་སྒྲོ་གི་བྲག་ཟས་བསྡད་ཡོད་པ་དེ་འདྲ་མཐོང་བ་རེད། དེ་མཐོང་ཡོང་དུས་གོང་ལ་ཨ་ཙི་བྱ་སྒྲོ་གི་བྲག་ཟས་པ་བྱེད་ཐུབ་ཀྱི་ཡོད་ན་ངས་ཨ་ནི་རྗེ་བཙུན་བྱམས་མགོན་སྒྲུབ་མ་ཐུབ་པ་དེ་གང་ཡོང་བསམ་བྱས་ཡང་བསྐྱར་ཡར་འཛུལ་ནས་ཡང་ལོ་གསུམ་བསྒྲུབས་པ་རེད། 然后当他回到岩洞再次修持3年，也就是说总共修持了6年。修持6年之后，他依然是未见有任何的这种成就，他非常的失落，他非常的失望，所以他再次想要放弃。当他准备要离开自己的岩洞的时候，他看到岩洞里面是在岩洞上面是有一个鸟窝，那这些鸟在来回飞的时候，它的这个翅膀是会碰到旁边的这个岩壁。那在这碰到这个岩壁的时候，这个岩壁是已经是磨的，就是有点凹进去了。然后他就想，连这些鸟来回飞，翅膀碰到这个岩洞都能凹进去的话，我为什么就修不成了吗？然后他就再次想要继续修持。 ཡང་ཨ་ནི་མར་ལོ་གསུམ་ལ་བསྡད་བྱས་ད་ནི་དངོས་གནས་ཅིག་འགྲོ་ཐུབ་ཡ་རེད་མི་འདུག་བསམ་བྱས་ཨ་ནི་མཚན་མ་འདྲ་བོ་གང་ཡང་མ་མཐོང་དུས་གོང་ལ་མར་ཐོན་ཡོང་དུས་ཨ་ནི་ཅིག་སོ་སོའི་གི་མདུན་ལ་ད་ཁྱི་དམར་པོ་དེ་འདྲའི་གི་ཁོག་སྟོད་ཟུག་བསྡད་མཁན། ཁོག་སྨད་འབུ་ཡིས་ཟས་བྱས་མར་ཟགས་བསྡད་མཁན་དེ་འདྲ་ཅིག་མཐོང་དུས་གོང་ལ་ཧ་ཅང་གི་སྙིང་རྗེ་ཅིག་སྐྱེས་པ་རེད། སྙིང་རྗེ་དེ་སྐྱེས་པའི་སྐབས་ད་ག་རང་ལ་ཡ་